ད་ངེད་ཀྱི་སི་ཛིན་གཉིས་པ་དེ་ག་འདྲས་ཕྱིན་ཁྲིད་ཡིན་ལབ་ན། སི་ཛིན་དང་པོ་དང་འདྲ་གི་མ་རེད། ངས་ག་ཅིག་སི་ཛིན་གཉིས་པ་དེ། ད་ངས་དེ་རིང་གཅིག་ཕར་སི་ཊི་གེ་སི་ཊི་དེ་ངེད་ཀྱིས་བྱེད་ཀྱི་རེད་བ། སང་ཉིན་ང་བྷི་རེག་བྱས། ཡང་གནངས་ཉིན་ང་ཨེ་འདྲས་གེབ་ཉི་མ་གཅིག་བྱས་གཅིག་མ་བྱས་གཅིག་བྱས་གཅིག་མ་བྱས་ཨེ་འདྲས་གེབ་བཞག་གི་བཞག་གི་བྱས་ཡིན། ག་ཅིག་ཀོན་ཊི་ནིའུ་བྱེད་ན་དཔེ་དཀའ་ལས་ཁག་པོ་འདུག་ལས་ཀ་ཧང་སང་མང་པོ་འདུག་ར་རྒྱབ་ལོགས་ལ། ཨ་ནི་གཅིག་ལ་འབྲེལ་བ་བྱེད་དགོས་འདུག་གཉིས་ལ་འབྲེལ་བ་བྱེད་དགོས་འདུག་སོ་མཚམས་མཚམས་དཔེ་ཡོང་གི་མི་འདུག་ཨེན་ཌིང་དུ་ཆུ་ཚོད་11་འདྲ་བོ་ལ་གཞི་ནས་ཚར་ཡོང་འདུག་ཡ། ཨ་ནི་དཔེ་དཀའ་ལས་ཁག་པོ་འདུག་ཨ་འདི་བྱས་ནས་ཉི་མ་གཅིག་གེབ་བཞག་གཅིག་གེབ་མ་བཞག་བྱས་ནས་བྱེད་དགོས་བསམ་སོང་། ང་རང་གྲ་སྒྲིག་ཡིན་ན་གི་ཡག་ག་ཚར་གི་རེད་བསམ་སོང་། སོ་ཡ། ཨ་ནི་ཁྱེད་རང་ཚོ་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། དེ་རིང་ངས་ད་ངེད་ཀྱི་ད་གེ་སི་ཊི་དང་པོ་དེ་ཀྲིབ་ཅིག་ཆགས་ཀྱི་ཡོད་རེད། ང་རང་ཚོ་ཕི་མེལ་ཊི་བེ་ཊན་རེ་པར། ཨ་ནི་མོ་རང་བི་ལོག་གར་ཅིག་རེད། མོ་རང་ཡུ་ཊུབ་ནང་ཕྱག་ལས་གནང་བསྡད་ཀྱི་ཡོད་རེད། ད་ངེད་ཀྱི་གཙོ་བོ་སྡིངས་ཆ་དེ་ངས་ཡུ་ཊུབ་པར་དེ་ཚོ་ལ་ངེད་ཀྱི་སྡིངས་ཆ་དེ་ད་གནང་གི་ཡོད་རེད། གསར་པ་འདྲ་བོ་དང་རྙིང་པ་འདྲ་བོ་དང་ཚང་མ་ལ་ངས་ཐོབ་ཐང་འདྲ་མཉམ་སྤྲད་ཀྱི་ང་རང་འབད་བརྩོན་བྱེད་ཀྱི་ཡོད། ཨ་ནི་ཡ་ཨ་ནི་འོ་འདི་འདྲ་རེད། ཨ་ནི་གཉིས་པ་ནང་ལ་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། དེ་རིང་ངེད་ཀྱི་ད་སི་ཛིན་གཉིས་པ་གི་ད་དང་པོ་གེ་སི་ཊི་དང་པོ་དེ་ཆགས་ཀྱི་ཡོད་རེད། Sorry guys. གེ་སི་ཊི་དང་པོ། If you had a viewer's attention for 30 seconds, what would you say? Beautiful. Hold attention. Love this jealous. Thank you, thank you. དངོས་གནས་འདི་ཡ་ཤོ་འདི་ཁྲིད་ད་ལ་ངས་དཔེ་མང་པོ་འདུག་ང་ད་དང་པོ་ད་སི་ཛིན་1་ཁོ་རང་ང་དཀའ་ལས་ཏིས་ཁ་ཚ་སི་ཡ་གྲ་སྒྲིག་བྱས། ངེད་ཀྱི་སི་ཛིན་1་དཀའ་ལས་ཁག་རང་ཁ་ཅན་ངས་ཀོན་ཊི་ནིའུ་ཉི་མ་བདུན་ཁྲིད་ར་འདི་ཡོད་དཀའ་ལས་ཁག་པོ་འདུག་ཡ། སོ་ད་ང་བསམ་ས་ཨོ་ད་ང་དཀའ་ལས་ཁག་པོ་ཡོད་འདུག་ད་འདི་ད་ཡོང་ས་མ་རེད་བསམ་ས་ཀོན་ཊི་ནིའུ་ཁྲིད་ཡ། བཊ་སྙིང་རྗེ་ངའི་ཧས་བྷེན་གྱི་སཔོ་ཊི་ཆེ་དྲགས་ནས་ནི་ང་རང་ཡིན་ན་གས་ཅིག་ཁྱེད་རང་ཚོ་ད་ག་ནང་བཞིན་ཁྱེད་རང་ཚོ་ཡིན་ན་རྒྱབ་སྐྱོར་ཧང་སང་ཡག་པོ་གནང་གི་འདུག་དགའ་མོ་ཞེ་དྲག་གནང་སོང་། ངེད་ཀྱི་དེ་Talk Show with the Gaga Family ལ་འདི་བྱས་ནས་ང་རང་ཡིན་ནའི་མུ་མཐུད་ནས་ཁྲིད་ཡས་ཀྱི་བསམ་བློ་སླེབས་སོང་། ཨ་ནི་thank you guys. Back again with the new hairstyle ཡིན། ང་ཧེར་སི་ཊལ་འདི་མཚམས་མཚམས་བཞག་གི་ཡོད་ངེད་ཀྱི། ཡིན་ན་མང་ཆེ་བཞག་གི་མེད་ར། མཚམས་མཚམས་ང་མུཌ་སླེབས་དུས་ངས་འདི་བཞག་གི་ཡོད་ཨ། སི་ཀི་རེ་ཊི་རེད་ད་ངས་ཨ་ཅེ་འདི། སྐར་མ་གཉིས་སྐར་མ་གཉིས་འདུག་མོ་རང་ཕེབས་ཡ་ལ། མང་སྤེལ་ཤོག་མང་སྤེལ་ཤོག Thank you. Ten ten, thank you. Selden, hi, how are you? ཨ་ནི་ངེད་ཀྱི་ཡ་སི་ཛིན་གཉིས་པ་ནང་ལ་ཨ་ནི་ཡ་ཡུ་ཊུབ་པར་ཨ་ནི་གསར་པ་ཕེབས་ཀྱི་རེད། རྙིང་པ་ཡང་མང་པོ་ཕེབས་ཀྱི་རེད། ད་ཁྱེད་རང་ཚོ་སི་ཊེ་ཊིའུན་བྱེད་འདི་ཡ་ངས་ག་ཅིག་ཕོ་ལོ་བྱེད་རོགས་གནང་། ངེད་ཀྱི་པོ་སི་ཊི་མང་པོ་པོ་སི་ཊི་བྱེད་ཀྱི་རེད་ཉི་མ་གཅིག་སྔོན་ལ། སོ་ཡ། ཁྱེད་རང་ཚོ་སྐྱིད་པོ་བྱེད་འདི་ཀོ་རན་ཊིན་ཊའིམ་ལ། ཨོ་ཁེ། ཀྲིབ་ཅིག་ལ་ཕེབས་ཟེར། ང་སླེབས་སོང་། ད་ང་མོ་ཡ་འདི་བྱས་ཡིན། ཨིན་ཝའིཊ་བྱས་ཡིན། Hey, ཀྲིབ་ཅིག Hey, Hey. དགོངས་དག་ངས་འདི་ཀེམ་ར་ཡག་པོ་མེད་ཙང་འདི་ཀེམ་ར་ས་ལ་བསྡད་ཡ། འགྲིག་ཤག་འགྲིག་ཤག་ཡག་པོ་འདུག་ཁྱོད་ཡར་ལངས་བསྡད་ཡིན་པས། ཡར་ལངས་བསྡད་ཡོད་ཁྱོད། ཡ་ཡར་ལངས་བསྡད། ཀ་ལ་དེ་ལ་དེ། ནོ་ནོ་དེ་ལ་ཝའི་ཕའི་ཏིས་བཞག་ག་འདུག་ད་ང་ཐང་ཆེན་ན་རུམ་ནང་ལ་འགྲོ་གི། ཡང་དཀྱིལ་མ་ནས་ཁ་བསྡད་ཡོད་ཡ། ཨོ་ཁེ་ཨོ་ཁེ། ཨ་མ་འདི་ལངས་ལངས་པ་བསྡད་ཡིན་པས་ཨོ། ང་ལངས་ན་སྐྱོ་འདུག་ང་རང་བྱི་བ་ལངས་ན་སྐྱོ་འདུག་ཇོ་ཇོ་ཀུར་བྱས་ཇོ། ཨ་རེ་ང་རྐུབ་བཙུགས་ནས་བསྡད་ཀྱི་ར་མ་ང་ནར་ཝས་ཆགས་ཀྱི་ད། ཨོ་ཁེ་ཨོ་ཁེ། ཡ་ཨོ་ཁེ། ནར་ཝས་ཆགས་མ་རེད། ངས་ཤོར་ན་ཞེ་ན་ཚོ་ཡོད་མ་རེད། ངེས་པ་ཤོར་འགྲོ་མ་རེད་ངས་ང་ཅི་ལ་ཡ་ཇོ། ཡ་ཡ་ཡ། ཨོ་ཁེ། ད་དེ་རིང་ད་ངེད་ཀྱིས་ད་མོ་རང་ལ་ཟུར་ནས་ངེད་ཀྱིས་འགྲེལ་བཤད་རྒྱག་ཚར་ར། འདི་སི་ཊེཇ་ད་དེ་ཨིན་སི་ཊ་གྷ་རམ་བརྒྱུད་ནས་སོ་ཤལ་མི་ཌི་ཡ་བརྒྱུད་ནས་ངེད་ཀྱིས་ད་ཡུ་ཊུབ་པར་ད་འདི་ཚོ་ལ་ངེད་ཀྱིས་ད་སྡིངས་ཆ་ཆུང་ཆུང་ཞིག་སྤྲད་ཀྱི་ཡོད་ད། ཚང་མ་ཧ་གོ་ཡ་ཅིག་ད་ཡུ་ཊུབ་པར་ཐོག་ལ། ཨ་ནི་ངེད་ཀྱིས་ད་སི་ཛིན་གཉིས་པ་འདི་ད་དེ་རིང་འགོ་བཙུགས་ཀྱི་ཡོད་རེད། ཨ་ནི་སི་ཛིན་གཉིས་པ་འདི་ངེད་ཀྱིས་ད་ཀྲིབ་ཅིག་མོ་རང་ལ་ད་ཚང་མ་མོ་རང་མཁྱེན་གྱི་ཡོད་རེད། མོ་རང་ག་ཅིག་འགྲེལ་བཤད་རྒྱག་དགོས་བསམ་གྱི་མི་འདུག་ཨ་ནི་ཀྲིབ་ཅིག་མོ་རང་ལ་ད་ངེད་ཀྱིས་རི་ཀུ་ཨེ་སི་ཊི་བྱས་ཡིན། ཨ་ནི་ཁྱེད་རང་ཡོང་ཐུབ་ས་རེད་ལབ་ཡིན་ཏེ། མོ་རང་གིས་ཡིན་དང་ཡིན་གསུངས་སོང་ལམ་སང་། ཨ་ནི་ཀྲིབ་ཅིག་ལ་Talk Show with the Gaga Family ལ་སླེབས་པ་ལ་ཐུགས་རྗེ་གནང་། Thanks for the invite. ཨོ་ཁེ། ཨ་ནི་ད་ཀྲིབ་ཅིག་ལ་ངེད་ཀྱིས་དང་པོ་ངེད་ལ་དེ་རིང་ང་ཚོ་ག་རེ་ག་རེ་བྱས་རེད། ངས་ཏིས་ཅིག་མ་ཁྱེད་རང་ལ་འགྲེལ་བཤད་ཅིག་རྒྱག་དགོས་ར། ཨོ་ཁེ། དང་པོ་དེ་ལ་ཡུ་ཊུབ་གི་ཁ་ལ་ དྲི་བ་10་འདྲ་བོ་ཅིག་ཡོད་རེད་ར། ཁྱེད་རང་གི་ད་ཡུ་ཊུབ་སྒང་ལ་ཉམས་མྱོང་སྒང་ལ་དྲི་བ་ཁ་ཤས་ཤིག་ཡོད་རེད། ཨ་ནི་འདི་རྗེས་ལ་ཏིས་rapid fire འདྲ་བོ་དྲི་བ་ཁ་ཤས་ཤིག་ཡོད་རེད། ཨོ་ཁེ། དེ་ནོར་མལ་རེད། ཨོ་ཁེ། ཨ་ནི་rapid fire རྗེས་ལ་ཨ་ནི་last དེ་ལ་ཨ་ནི་this or that ཡོད། choice བྱེད་བྱ་འོ་འདི་ཡོད་རེད། ཨ་ནི་ending རེད། ཚར་རེད་ལ། ཆུ་མང་མང་པོ་ཡོད་མ་རེད། ད་འོ་ཆགས་མ་རེད། ཨོ་ཁེ། ཨ་ནི་ད་ང་ཚོ་འགོ་བཙུགས་ར། འགྲིག་ར། ཨོ་ཁེ། ཨ་ནི་ཡ་ད་ཚང་མ་ད་ཏིབ་ཅིག་ངོ་ཤེས་ཀྱི་ཡོད་ར། ཡིན་ན་ཡང་ད་ཏིབ་ཅིག་ཁྱེད་རང་གི་ར་ད་ད་ལྟ་ང་ཚོའི་དྲི་བ་དྲིས་ལན་འདི་འགོ་མ་བཙུགས་སྔོན་ནས་ཁྱེད་རང་གི་ངོ་སྤྲོད་ཐུང་ཐུང་ཅིག་བྱེད་ད། introduction ཆུང་ཆུང་ཅིག་བྱས་རོགས་བྱེད། ངའི་མིང་བསྟན་འཛིན་ཚེ་རིང་ཡིན། ང་ཡུ་ཊུབ་ནང་ལ་ཨར་ཊིསི་མིང་ཏིབ་ཅིག་ལབ་ནས་བཞག་ཡོད། ཨ་ནི་ང་རེབ་འདྲ་བོ་རེབ་བཏང་ཡ་དགའ་བོ་ཡོད། སོ་ང་རང་ལི་རིག་སི་གཞས་ཚིག་བྲིས། ང་རང་གཞས་རི་ཀོཌ་བྱས། ཨ་ནི་བི་ཌི་ཡོ་ཤུཊ་བྱས་ནས་བླུགས་ཡོད། ཨ་ནི་དུས་ཚོད་སྟོང་པ་རག་དུས་མཚམས་མཚམས་བི་ལོག་གིང་ཨ་ནི་ཡང་བྱེད་ཀྱི་ཡོད། ག་ལབ་ན་ཏིས་ཨིན་ཊ་རེ་སི་ཊི་འདྲ་བོ་ཡང་ང་ཡུ་ཊུབ་ལ་ལྟ་ཡ་དགའ་བོ་ཡོད་ར། དེ་ནང་ལ་ཊི་ཝི་ཡོད་མ་ར། སོ་ཚང་མ་ཨེན་ཊར་ཊེན་མེན་ཊི་ཆེད་དུ་ཡུ་ཊུབ་ལ་ལྟ་གི་ཡ། སོ་མི་གཞན་པ་གིས་བི་ལོག་ལྟ་ལྟ་ནི་གི་ང་རང་ཡང་བི་ལོག་འདྲ་བོ་བཟོ་ནི་བྲོ་སོང་ར། ཨ་ནི་ཡ་ནོ་འདི་ར། ཨ་ནི་ང་འདི་ཨེམ་སི་ཊར་ཌམ་ལ་བསྡད་ཀྱི་ཡོད། ཧོ་ལེན་ལ། Thank you. Okay. ཨ་ནི་ཡ་ད་ང་ཚོས་question answer གི་འདི་མ། question answer འདི་འགོ་བཙུགས་བཞག་དགོས་ར། Yeah. དྲི་བ་དྲིས་ལན་འདི། ཨ་ནི་ད་ཁྱེད་རང་དྲི་བ་དང་པོ་ད་ངེད་ཀྱིས་almost ད་མང་ཆེ་བོད་སྐད་གཙང་མ་གཙང་རྐྱང་ནང་རྒྱག་ཡ་try བྱས་ར། ཁྱེད་རང་ཡིན་གཅིག་མིན་གཅིག་ངས་བོད་སྐད་གཙང་མ་རྒྱག་དགོས་ལབ་ཀྱི་མེད་ར། ཡང་ཁ་ཤས་འདི་ན་ཏིས་ཁག་པོ་དེ་འདྲ་ཡོད་སྲིད་པ་ར། So that's why. དྲི་བ་དང་པོ་འདི་ར། ཁྱེད་རང་YouTube channel ཁྱེད་རང་ཁ་ཅིག་channel འདི་ག་དུས་འགོ་བཙུགས་པ་ཡིན། ཧ་གོ་མེད་དང་འདི། ཧ་གོ་མེད་དང་འདི་ཅི། ལོ་10་འགྲོ་ངེས་ལ་ཡིན་ཟེར། སྔོན་མ་ང་འདི་ཊི་ནེ་ཇར་དུས་ཚོད་སྐབས་སུ་འགོ་བཙུགས་ཡིན་པ། རེད་རེད་རེད། ངས་འོ་འདི་གམ་འོ་འདི་ག་ཏོ་འདི་གམ་གི་སི་རི་ཡས་ལིང་མེད། ད་ག་time pass འདྲ་བོ་བཟོས་ཡིན་པ། Yeah. བི་ཌི་ཡོ་ཀོ་ལི་ཊི་ཡ་ཡོད་འདུག་ཅེས་ང་མོ་བཱའིལ་ནོ་ཀི་ཡ་ཕོན་ནས་རི་ཀོཌ་བྱས་ནས་བླུགས་བཞག་ཡིན་པ། རེད་རེད། ལོ་10་ལས་མང་བ་འགྲོ་ཡིན་ཟེར། ཨེ་ནས་འགྲོ་རེད། ཨོ་ཁེ། ད་ཚང་མ་ལོ་དེ་ཏིབ་ཅིག་བེད་ཁོ་རང་བི་ལོག་གར་རྙིང་པ་རྙིང་པ་དེ་འདྲ་རེད་འདུག་ད་ལོ་10་སྔོན་ལ་ག་ཅིག་དེ་འདྲ་རེད་འདུག་ད། ཨོ་ཁེ། ཨ་ནི་དྲི་བ་གཉིས་པ་འདི་ར། ཁྱེད་རང་who's your inspiration? ཁྱེད་རང་གི་མིག་དཔེ་ལྟ་ས་དེ་སུ་ཡིན་ན། ག་རེ། ཡུ་ཊུབ་ཟེར་ནས་ག་རེ་ཡིན་ནས་སུ་ཡིན་ནས་ལབ་འགྲིག་རེད། ར་འོ་སུ་ཡིན་ན་འགྲིག་རེད། མི་ཟེར་གད་མོ་ཤོར་རོ། ད་ཤ་རུ་ཁཱན་ལ་ཡོད་དེ་གི་ཤ་རུ་ཁཱན། ཡ་ཁོ་ཞིག་ཁོ་ག་ལ་ནས་ཆུང་ཆུང་བ་དུ་ནས་ཁོ་ཕ་མ་འདི་གྲོངས་ཚར་ད་གཞོན་ཤོས་སྐབས་སུ་ནས་ཁོ་འདི་བོ་ལི་ཝུཌ་ལ་ཁོ་ར་གཅིག་པོ་རོགས་པ་མ་ནས་ལས་རྒྱུ། ཨ་ནི་ཁོ་ཨིན་ཊར་བིའུ་དེ་བ་ལ་སྐད་ཆ་བཤད་སྟངས་དེ་ཚོ་ད་ཚང་མ་ཡག་པོ་མཐོང་གི་འདུག་ར། Even as a person ང་ཁོ་ཡག་པོ་མཐོང་གི་འདུག་ཧམ་བལ་འདུག་ད་སོ་ཡ། ཁོ་ཅིག་ཧར་ཌི་ཝརཀ་འདི་ང་ཨིན་སི་པ་ཡར་བྱེད་འདུག་ད་ན། Wow. Okay. ཡུ་དངོས་གནས་སུ་བི་ལོག་གར་ཅིག་ལ་འདི་ཡང་ཨིན་སི་པི་རེ་ཤན་འདི་ཡ་ཁྱེད་ཡ་ཡུ་ནིག་ཅིག་ལ་སོ། ཡ་ཤ་རུ་ཁཱན་ག་ཅིག་ཡ་ཡུ་སྡུག་ཅག་ཕེན་ཡིན་པ་སོ། Okay. ཨ་ནི་ད་དྲི་བ་གསུམ་པ་འདི་ར། Who is your biggest supporter? ཁྱེད་རང་ལ་ད་སཔོར་ཊི་བི་གེ་སི་ཊི་སུ་ཡིན་ད། Biggest supporter. ངའི་ཨ་མ་of course. ཨ་ནི་དགེ་ལེགས་ངའི་ཅིག་boyfriend. Yes, yes, yes. Okay. ཨ་ནི་ད་ཁྱེད་རང་བི་ལོག་གར་ད་ཡུ་ཊུབ་པར་ཅིག་ལ་ཡ་ད་བི་ལོག་གར་ཅིག་ལ་ད་ཁྱེད་རང་ཡུ་ཊུབ་པར་ཅིག་ཆགས་ཚར་བ། ད་ཁྱེད་རང་ལ་ར་བི་ལོག་གར་ཅིག་ཡིན་པའི་ཆ་ནས་ཁྱེད་རང་ལ་དཀའ་ངལ་ཆེ་ཤོས་ག་རེ་འཕྲད་ཀྱི་འདུག་ད་ད་ལྟ། བི་ཌི་ཡོ་རྒྱག་ཡ་ལ་དཀའ་ངལ་འདུག་ཡ་བི་ཌི་ཡོ་ཅིག་ཡ་བི་ཌི་ཡོ་བླུག་ཡ་ལ་དཀའ་ལས་འདུག་དཀའ་ལས་འདྲ་བོ་ད་གང་མཐོང་མི་འདུག་བི་ལོག་ང་ཨི་ཟི་ས་ཤོས་བི་ལོག་མཐོང་འདུག་ག་ལ་ན་མིའུ་ཟིག་བི་ཌི་ཡོ་འདྲ་བོ་བཟོས་འདུག་ཏིས་ཨེ་ཌི་ཊིང་དང་ཨི་ཕེག་འདྲ་བོ་མང་ང་བླུགས་ད་དེ་མི་དེ་ཚོ་ཏིས་གལ་ཆེ་བརྩི་ད་བི་ལོག་དེ་ཚོ་ད་ང་ཚང་མ་རོ་འདྲ་བོ་ག་རེ་ཤུཊ་བྱེད་ཀྱི་ཡོད་ཚང་མ་འོ་འདི་རང་བླུགས་བཞག་ཡ། སོ་ད་ལྟ་བར་དུ་དཀའ་ངལ་འདྲ་བོ་ད་བལྟས་མ་སོང་། བི་ལོག་ང་ཨི་ཟི་ས་ཤོས་འདྲ་བོ་མཐོང་གི་འདུག་མི་འདུག་སོ་ཡ། ཡིན་ནའི་ཕིའུ་ཅར་ལ་ཏིས་ཡར་རྒྱས་འདྲ་བོ་བཏང་ཡ། ག་ལ་ན་ང་བི་ལོག་གིང་བྱེད་དུས་ཏིས་ལག་པ་ཡག་པོ་བྱས་ནས་ཟིན་གྱི་མེད། ཨེ་ནས་ནས་ཟིན་མི་དེ་ཚོ་ལ་ཏིས་ཨར་ཐུ་ཀུ་རག་རྒྱུ་འདྲ་བོ་མཐོང་གི་འདུག་ཡ་ང་ཕིའུ་ཅར་ལ་འོ་འདི་ཏིས་བེ་ཊར་འདྲ་བོ་བཟོ་བསམ་སོང་ར། ག་ལ་ན་རང་ཚོ་བི་ལོག་བཟོས་ན་ཏིས་སི་རི་ཡས་འདྲ་བོ་ཡིན་ས་ར། ང་སི་རི་ཡས་ཅིག་ལེན་གྱི་མེད། ལའི་ཊིང་དང་འདི་ཚོ་གང་བྱུང་མང་བྱུང་ལྟ་གི་མེད་ར། ཨོ་ཊོ་མ་བཟོས་མེད་ཀྱ། སོ་རྗེས་ལ་ངས་རོགས་པ་དེ་ཚོ་ལབ་ཀྱི་འདུག་ར། ཨེ་ནས་མ་བཟོས་ལབ་ཀྱི་འདུག་མི་དེ་ཚོ་ལྟ་མཁན་དེ་ཚོ་ཡ་བྲོ་བ་ཡོད་མ་འགྲོ་མི་འདུག་སོ་རྗེས་ལ་ཏིས་ཡར་རྒྱས་བཏང་ཡ། རེད་རེད། ཡ་ཡིན་ན་ཡང་འོ་འདི་ལྟ་རེད་ར། ཡ་ཁྱེད་རང་གི་ད་ཏིས་ཡ་མི་ཚང་མདོག་ནང་མི་ཚང་མདོག་རོ་ལུག་ད་འོ་འདི་པར་སོ་ནེ་ལི་ཊི་འདི་ཡང་མི་ཚང་མ་དགའ་གི་འདུག་ཡ། ད་ཡང་འདི་ཡུ་ནིག་རེད་ད། ཁྱེད་རང་ང་ཅི་འདི་ཡང་ང་ཚོ་ཡ་ཡ་ས་ས་ཆེན་ཅིག་ར་ཡ། ཡ་ས་ས་ཆེན་ན་ཡ་ཏིས་པྲོ་ཕེ་ཤ་ནལ་ཚོ་ད་འོ་འདི་ལ་ཡ་ཏིས་ཁ་ལོ་ཡག་པོ་རོ་འདུག་ལྟ་ན། ཨོ་ཁེ། ད་ཁྱེད་རང་ལ་ད་ད་ལྟ་བི་ལོག་གར་ཅིག་ཡིན་པའི་ཆ་ནས་ཁྱེད་རང་ལ་ད་དཀའ་ལས་ཅིག་མི་འདུག་གསུངས་ས། ད་ངེད་ཀྱི་ད་ལྟ་སི་ཛིན་1་ནང་ལ་ངེད་ཀྱི་མི་བདུན། སྐད་བཏང་ཡིན་རེད་བ། དེ་ཨིན་ཊར་བིའུ་ལ། ད་ངས་ཀྱི་འདི་དྲི་བ་འདི་ཁོང་ཚོ་ལ་རང་འཇགས་བསྐུར་རེད་ད། རང་འཇགས་བསྐུར་དུས་ཁོང་ཚོ་གི་མང་ཆེ་ག་ལ་རེད་ད་ཨེ་ཌི་ཊིང་འདི་དཀའ་ལས་ཁག་ཤོས་རེད་ཤག་ལབ་ད། ཁོང་ཚོ་གི་པོ་རོ་ཕེ་ཤ་ནལ་ར། ང་སི་རི་ཡས་ལི་ཡིན་ཡ་འོ་དེ་ནི། ཨོ་ཁེ་མ་རེད། ཁོང་ཚོ་གི་མེན་ཡུ་ཊུབ་ལ་བི་ཌི་ཡོ་ཁོ་རང་ཝི་ལོག་རེད་ད། ངས་ཀྱི་མེན་འདི་ང་མིའུ་ཛིག་ལ་མང་ང་ཕོ་ཀ་སི་བྱེད་ཡ། འདི་ཝི་ལོག་འདི་ད་ག་སེ་འགྲོ་རྩིས་བྱེད་ཀྱི་མིན་ད། འོ་དེ་ནི། ཁོང་ཚོ་འདི་སི་རི་ཡས་མང་ང་ལེན་གོ་ར། ནོ་ཅི་ནས་ནི་འགྲོ་ལ་ཡིན་ཟེར། Okay. ཨ་ནི། The first YouTuber you ever watch? ཁྱེད་རང་ད་དང་ཤོས། ཡུ་ཊུབ་ངོ་དེ་དང་ཤོས། Yeah. I think Michelle Phan. Michelle Phan. Okay. མོ་མེག་ཨབ་བྱེད་མཁན་ཅིག་ཡོད། ང་འོན་ཅིན་ཅི་བ་དུ་མེག་ཨབ་ལ་ཡ་ཨིན་ཊ་རེ་སི་ཊི་ཡ། སོ་ང་མེག་ཨབ་ཊུ་ཊོ་རི་ཡལ་སི་ད་ནི་རོ་མང་པོ་ལྟ་གི་ཡོད། འོན་འདི་དང་ནི་ག་ཧི་ག་ལ་ངས་ཡོད་ཁོ་འདི་མང་ཆེ་ཀོ་མི་ཌི་ཡན་འདི་ཚོ་ལ་ལྟ་གི་ཡོད། ཡུ་ཊུབ་ལ། Okay, ཁྱེད་རང་གི་ཊི་བེ་ཊན་བི་ལོག་གར་འདི་འདྲའི་ཕོ་ལོ་བྱེད་ཀྱི་མེད། Nope. Nope means ང་བོད་པ་ག་ཅིག་ཁེ་གུ་ཞིག་ལྟ་གི་མེད། Especially བོད་གཞས་དང་བོད་པ་རེབ་དང་བོད་པ་བི་ལོག་འདི་ཚོ་ལྟ་གི་མེད་ར། ང་ལྟ་ན་སོ་སོ་ཁོང་ཚོ་ག་ཅིག་དཔེ་ལྟ་ཤོར་གི་རེད་བསམ་ནས་ཤེས་ཀྱི་འདུག་ད་དཔེ་ལྟ་ལྟ་གི་མ་རེད། ཡིན་ནའི་ཧ་མ་གོ་ནི་དཔེ་སྐད་ཆ་བཤད་སྟངས་དང་བྱེད་སྟངས་འདི་ཚོ་ཡིན་ན་ཀོ་པི་བྱ་ཡ་ཅིག་འོ་ཅི་ནི་ཨ་བོ་ཡིཌ་བྱེད་ཡ་ཆེད་དུ་ང་ལྟ་གི་མེད་གཞན་པ་ག་ཅིག་རེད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 ། ཨོ་ཁེ། ཨ་ནི་ད་ཁྱེད་རང་གིས་ད་ད་ལྟ་ད་ཁྱེད་རང་ཡུ་ཊུབ་ནང་ད་ཨོ་ཁེ་ད་ཁྱེད་རང་གིས་ལ་ད་ཡུ་ཊུབ་ལ་ད་ལྟ་སི་རི་ཡས་ཞེ་དྲག་ལེན་གྱི་མེད་ལ། ད་སི་ཊིལ་ད་ལྟ་ཡི་སི་རི་ཡས་ལེན་གོ་མ་རེད་རང་། No. No. ང་ད་ལྟ་བ་ནི་སི་རི་ཡས་ལེན་མེད་ག་ལ་ན་ང་ཕུལ་ཊའིམ་ལས་ཀ་ཡོད་ར། སོ་ཚང་མ་ལ་ང་50-50%་བལྟས་ཉོ་གི་འདུག་ར། བལྟས་ན་100%་བལྟས་ནི་འགྲོ་གི་འདུག་ར། ཨ་ནི་བལྟས་ཐུབ་མ་ཐུབ་ག་ལ་ན་ལས་ཀ་ཡོད་ར། འདི་ཚ་ར་ཚོ་རེ་མང་པོ་ད་སོ་ཞིག་ནི་འདི་གམ་སི་རི་ཡས་ལེན་གྱི་མེད། Okay. So that means ཁྱེད་རང་ད་གཞས་ཁྱེད་རང་གཞས་ལ་ད་100%་བྲིས་ཡོད་ལབ་འོ་ར། ད་བེད་ཕོ་ཀ་སི་བྱེད་ཡོད་ལབ་འོ་ར། Not really. Not really. Oh my God. Okay. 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 ད་ཅིབ་ཅིག་ཨེ་འདྲ་ཡིན་ས། Half half, 50-50་རེད། Yeah. Okay. ནི་ད་ཁྱེད་རང་ཡ་ད་ཡུ་ཊུབ་ནང་ཁྱེད་རང་གི་བི་ཌི་ཡོ་འདི་བླུག་ར། བི་ཌི་ཡོ་འདི་བླུག་དུས་སྐབས་སུ་ད་ཁྱེད་རང་ལ་བེད་ཀོ་མེན་ཊི་འདི་འདྲ་སླེབས་ཀྱི་ཡོད་ར། ད་ང་ཚོ་ཚང་མ་ལ་སླེབས་ཀྱི་ ཉི་མ་རྟག་པར་སླེབས་ཀྱི་འདུག་ད་ཁྱེད་རང་ལ་བེད་ཀོ་མེན་ཊི་སླེབས་དུས་ར་ཁྱེད་རང་ཕེ་སི་ག་འདྲས་བྱེད་ཀྱི་ཡོད་འོ་དེ་ཚོ་ལ། ཁོང་ཚོ་ལ་བི་ལོག་བཏང་ཤེས་ཀྱི་ཡོད། ང་ངེས་པར་གསར་བ་ལ་ཧ་ཅི་ཡོད་ལ་ན་བཞག་ཤེས་ཀྱི་ཡོད་ར། མི་མང་ཆེ་ཀོ་མེན་ཊི་སྡུག་ཅག་དེ་ཚོ་བཞག་ཤེས་ཀྱི་ད། འདི་ཁ་ལ་ན་རྟག་པར་སུབ་དེ་ནས་ཅི་ཊིང་བྱེད་ཀྱི་རོ་ད་མོ་ཡིན་ལ་ཡ་ང་བཞག་ཤེས་ཀྱི་ཡོད་ར་ངེས་མ། འདི་ཅི་ལ་ཏིས་རི་པ་ལའི་བཏང་ཡ་འགོ་འཛུགས་ཡོད་ར། ཡིན་ནའི་རི་པ་ལའི་ཏིས་ཁ་ལོར་ཞེ་ན་སོགས་ར་ཨེ་ནི་རོ་བྲིས་མེད་ལ་ཡང་ཉའོ་རོ་བྲིས་བ་ཅིག་གི་སེམས་ནང་ལོགས་ནས་ཁོང་ཁྲོ་ཟ་ཡི་འདུག་སྐད་ཆ་ཚོ་རོ་འདི་ལོར་བིཆ་རོ་བསམ་བློ་ཁོ་བོ་འདི་ར་ཡིན་ན་བྲིས་དུས་ཡང་ཉའོ་བྲིས་ཀྱི་པོ་རོ་ཕེ་ཤ་ནལ་ཚོ་རོ་མིན་ཏེ། ཨོ་ཁེ་ང་འགོ་ཚུགས་སི་ར་ང་ལ་ན་འགྲོ་མི་འདུག་བླ་བླ་བླ་པོ་རོ་ཕེ་ཤ་ནལ་ཚོ་བྲིས་ཀྱི། རྗེས་ལ་ང་བསམ་སི་ར་ fuck all that མིན་ཏེ་ད་ང་བི་ལོག་བཏང་བྱས་བསམ་སི་མིན་ཏེ་ཆོ་མི་འདུག་ག་ལ་ན་ཁོང་ཚོ་ན་ཁོ་ར་འགྲོ་མིན་ད་ཁོང་ཚོ་ད་ག་ཨེགས་ཀིའུ་སེས་འགྲོ་བསྟན་གི་ད་ཀོ་མེན་ཊི་ལ། སོ་ཡ་བི་ལོག་བཏང་ན་ཡག་ཤོས་རེད། ཁོང་ཚོ་ལ་ཕན་ཐོགས་ར། ཁོང་ཚོ་ངའི་རྗེས་ལ་བི་ཌི་ཡོ་མཐོང་མ་ར་སོ་ཡ། རེད་རེད། ཨ་ནི་ད་ཁྱེད་རང་ལ་ར་ད་དྲི་བ་10་པ་དེ་རེད་ར་ལགས། ད་ངེད་ཀྱི་འདི་ཁྱེད་རང་ཡུ་ཊུབ་ཁ་ལ་མེད་པ་ཅིག་ཁྱེད་རང་ད་ད་ལྟ་གཞས་མ་ཅིག་ཆགས་ཀྱི་ཡོད་ར། ཊི་བེ་ཊན་རེ་པར་ཆགས་ཀྱི་ཡོད་ར། ཨ་ནི་ཁྱེད་རང་ད་གཞས་ཁྱེད་རང་ད་ལྟ་ད་ས་ཆ་ག་བ་ག་ས་ལ་ད་ཁྱེད་རང་མང་པོ་འགྲོ་འདུག་བ། ད་གཞས་འགྲོ་ད་ང་ཀོན་སར་དེ་འདྲ་ལ་འགྲོ་འདུག་བ། ཨ་ནི་ཁྱེད་རང་འོ་ལུང་པ་ད་མང་པོ་ཅིག་ལ་འགྲོ་དུས་སྐབས་སུ་ཁྱེད་རང་གི་ད་ཚོར་བ་ན་ག་འདྲ་སླེབས་ཀྱི་འདུག་ད་དང་པོ་གཞས་བཏང་ས་ལུང་པ་ཅིག་ལ་འགྲོ་དགོས་དུས་སྐབས་སུ། དང་པོ་ད་ཡོད་ཞིག་འདུག་ང་འདི་ཡོང་གི་མེད་ལབ་ཀྱི་ཡོད་ར། ཚང་མ་ལ་ཨོར་ག་ནའི་ཛར་འདི་ཚོ་ལ་འགོ་ནས་འགོ་ནས་ཨུ་ཚུགས་རྒྱག་གི་འདུག་ར། ང་ར་ཡོང་གི་མེད་ཡོང་གི་མེད་ལབ་འདུག་ར། ང་ར་ཏིས་ལུ་ཟར་འགྲོ་མཐོང་འདུག་མི་འདི་བློ་ཁོག་མེད་ཀྱི་རོ། གཞས་ནི་ཡོང་གི་མེད་ལབ་པ་ར། ད་ལྟ་གི་ཨ་ཅེ་ཅོ་གི་ཨིན་ཊར་བིའུ་ཡོང་གི་མེད་ལབ་ས་གོ་ར་ཤི་ར། ཨེ་ནས་ར་ང་ཨོར་ག་ནའི་ཛར་འདི་ཚོ་ཡོང་གི་མེད་ལབ་ཀྱི་ར། སོ་ང་རང་མ་ཤི་ཡོང་ངེས་ནས་རི་གྷི་རེཊ་བྱེད་ནི་གྲོགས་མི་འདུག་མི་འདི་ཨོ་པོར་ཅུ་ནི་ཊི་འདི་ཚོ་ར་འདུག་ངེས་ཀྱི་མེད་ལབ་འདུག་ང་རང་ཝི་ཀར་ཕིལ་བྱེད་ཀྱི་འདུག་མི་འདི་ཏིས་ཁ་ལོ་ཤུགས་མེད་ཀྱི་ར། ཨ་ནི་ངས་ཡོང་ལ་ཤེས་ཀྱི། ཨ་ནི་འོ་ལ་དུ་ང་པྲེག་ཊིས་བྱེད་འགོ་བཙུགས་ཡོད་ར། ལའིབ་པར་ཕོམ་བྱེད་དུ་ཨ་ནི་པྲེག་ཊིས་བྱེད་ཀྱི་བྱེད་ཀྱི་ཡང་ནར་ཝས་མང་ང་ཆགས་ནས་ཡང་འགོ་ནས་ང་ཀེན་སེལ་བཏང་ཤག་ནས་གྲོགས་སུ་ཤོག་འདུག་མི་ཚེ་ང་གྲོགས་དང་ཊི་ཀེ་སོལ་ཌ་ཨའུཊ་ཆགས་ཤག་འགྲོ་ལ་ར། ང་ཡོད་ཞུ་ཡོད་ར། ང་མི་མང་པོ་ཡོད་ས་ལ་མ་ཤེས་ཤེས་ཤུ་ཤུ། སོ་ང་སི་ཊེཇ་ལ་འདུག་ཡོད་པའི་ཞུ་ཡོད་ར། So it's like མ་འགྲོ་ངས་ནི་ནར་ཝས་ག་ཞིག་འདུག་ག་ནི་ཚོ་ཁྱིམ་འདུག་ཡ་གང་། But ངེད་ཀྱི་མ་ཁྱེད་རང་ང་ཅིག་པར་ཕོར་མེན་སི་འདི་མང་པོ་མཐོང་སོང་ཡ། འདི་ད་ཡུ་ཊུབ་ན་མང་པོ་ཚང་མས་དེང་སང་བླུག་གི་འདུག་ནི་ཧང་སང་ཁྱོད་ཞེ་གི་འགྲོ་མི་འདུག་ཨ། སི་ཊེཇ་ཁ་ད་ཁྱོད་སིང་རོགས་བྱེད་ཁྱེད་ང་བེག་སི་ཊེཇ་ལ་མིན་ཚོ་མཐོང་གི་རེད། ཆུ་བོ་ཏོལ་ཚང་མ་བཟོ་བཏང་གི་ཡོད་ར། ཆབ་གསང་འགྲོ་ཆུ་བཏུང་ཆབ་གསང་འགྲོ་འདི་རང་ཕྱིན་བསྡད་དེ་ཡ་ཙམ་ཙམ་ང་སྐྱུག་པ་ཡ་སྐྱུག་གི་འདུག་འདི་ནར་ཝས་ཡ་མང་འགྲོ་ནི། ཨ་ནི་ང་ཡ་ད་ག་ནར་ཝས་ཆ་རྒྱུ་འགྲོ་ད་མ་ར། ང་འདི་ད་ལྟ་ང་ཞེད་སྣང་ག་ཅིག་ན་ཚ་ཅིག་ཡ་ཨེང་ཛའི་ཊི་འོན་འདི་གི་བཟོས་བཞག་གི་འདུག་མི་འདི་ང་ནམ་རྒྱུན་ནས་ནི་ཞེད་ཤུ་རེ་འགྲོ་མེད། འོན་འདི་ན་ཚ་རག་ཚ་ནས་སྡུག་ཅག་དཔེ་ཞེད་ཀྱི་རོ་ཆགས་ཀྱི་འདུག་ར། But experience ཡག་པོ་འདི་མི་འདྲ་མི་འདྲ་ཐུག་ད་ནམ་རྒྱུན་དུ་ཕྱི་ལོགས་ལ་འགྲོ་ཡ་རག་གི་མི་འདུག་ར། ལུང་པ་གཞན་པ་ལ་པེ་ཤ་ཡོད་མ་ར་འགྲོ་ཡ་ག་བྱས་ནས་ཨེ་ནས་ད་ཕི་རི་ལ་འགྲོ་ཡ་རག་གི་ད། སོང་དེ་སྐྱིད་པོ་འདུག་ཨ་ནི་ཡ། ང་མ་གཞི་ཊེ་ཝལ་བྱེད་ཡ་དགའ་གི་ཡོད་ལགས། ཨ་ནི་ཡ་ད་མ་འོངས་པ་ཁྱེད་རང་ལ་ད་དེ་འདྲའི་ཨོ་ཕར་མང་པོ་ཅིག་སླེབས་ཀྱི་རེད། ད་རུང་ཁྱེད་རང་ད་ད་ལྟ་གཞས་ཧང་སང་ཡག་པོ་དེ་འདྲ་བཟོས་ཀྱི་འདུག་ད་ང་རང་ཡིན་ན་ཡི་བིག་ཕེན་ཡིན་ཁྱེད་རང་ག་ཅིག་གཞས་ལ་ཡ། ཨ་ནི་ཁྱེད་རང་ཡ་དངོས་གནས་ལབ་ཀྱི་ཡོད། ད་ཁྱེད་རང་རང་ཡིན་ཡ་སུན་གྱི་བྱས་ལ། ཨ་ནི་ད་ཁྱེད་རང་ར་མ་འོངས་པ་ད་མང་པོ་ཅིག་ད་རུང་ཨེ་འདྲའི་ཨིན་ཝའིཊ་སླེབས་ཀྱི་རེད་བ། ཁྱེད་རང་ད་ཀོན་སར་ལ་ཡོང་རོགས་བྱེད་ད་གཞས་བཏང་ག་ཡོང་རོགས་བྱེད། ད་ཁྱེད་རང་ཅིག་ལམ་སང་ཁོ་རང་ཡེས་ལབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ག་ཅི་ལབ་ན་ཁྱེད་རང་ད་གཞས་བཏང་གི་ཡོད་རེད། ཁྱེད་རང་ལ་ཕེན་མང་པོ་ཡོད་རེད་བ། ད་ཕེན་འདི་ཚོ་ཨོ་ཁེ་ད་ཨོར་ག་ནའིཛ་གཅིག་པུ་མེད་པ་བྱས། སོ་སོ་ཞེད་སྣང་འདི་གཅིག་པུ་མེད་པ་བྱས། ཡ་ཕེན་ཆེད་དུ་ད་ཨོ་ད་ང་ད་ཨར་ཊིསི་ཆགས་ཚར་རེད། ད་ང་འགྲོ་དགོས་རེད་ལབ་ཡ་ཅོ། འདི་ངའི་རེ་སི་པོན་སི་བི་ལི་ཊི་རེད་ལབ་ཡ་ཅོ། འགྲོ་ཡ་ཅོ། འོ་འདི་འདྲ་བྱས་ན་ཨ་ནི་གཞས་ནི་སེ་ཤ་ནི་ཁྱེད་རང་ཡང་རོགས་ཁོ་ར་ཅིག་ད་འོ་འདི་བྱས་ན་གཞས་དགོས་ཡ་མི་འདུག་ང་བསམ་བློ་བཏང་དུས་ཕེན་ཆེད་དུ་འགྲོ་གི་ཡོད་ར། ཁ་ལ་ན་མི་ག་ལུང་པ་ག་བ་ས་དེ་ངའི་མཉམ་དུ་ཐུག་ཡ་རག་གི་མི་འདུག་དེ་མེ་སེ་ཇི་ཕར་ཚུར་ཡ་ད་ནི་ཁོང་ཚོ་ང་འདི་ལའིབ་པར་ཕོར་མེན་སི་སུའི་ཙར་ལན་ལ་ཐེངས་མ་དང་པོ་བྱས་ཡིན་བསམ། ད་ལྟ་ང་གཞས་གསར་པ་འདི་ཚོ་བཟོས་ཚར་ནས་འོ་འདི་ལ་ད་ཡོད་སྡུག་ཅག་ཆགས་སོང་ར། རང་ཚོ་ངའི་ཁོ་འདི་ཡུ་ཊུབ་ལ་ལྟ་ག་རྒྱུ་ལ་ཤི་སུའི་ཙར་ལན་ལ་འདི་ཅི་ལ་ལྟ་ག་བྱེད་འོ་ར་མེད་བསམ་སོང་ར། འདི་ཅི་ལ་འདི་ཅི་ལ་ལོན་ཌོན་ལ་ཕྱིན། ང་སྔོན་མ་ནིའུ་ཡོག་ལ་ཐེངས་མ་དང་པོ་བྱེད་དུས་ཐེངས་མ་གཉིས་པ་དེ་ཡག་པོ་བྱུང་མ་སོང་ར། ཐེངས་མ་དང་པོ་བྱེད་ས་ནས་ང་ནང་ལ་འགྲོ་ནས་ངུ་ཡིན་པ་ཡོད་དགའ་སོང་མི་འདི་ཚོ་ཨེ་ནས་རོ། ཐེངས་མ་དང་པོ་མི་འདི་ཚོ་ང་ལ་ཨེ་ནས་དགའ་སྐྱོ་རོ་མཐོང་སོང་། འདི་སཔོར་ཊི་མང་པོ་བྱེད་ངེས་རོ། ག་ལ་ན་ལའིཕ་ལ་ལས་ཀ་རོ་ན་ག་རོ་ན་མི་ནེ་གེ་ཊིབ་འགྲོ་ཐུབ་གི་ད། མཚམས་མཚམས་བསམ་ཡ་བྱས་ང་ལ་ད་དགའ་གི་སོ་བ་ཞིག་མི་འདུག་རོ་མི་འདི། ཨ་ནི་ལའིཕ་ལ་འགྲོ་ར་ཁོ་ཚོ་ཨེ་ནས་གཞས་རོ་སོ་སོ་ག་ཅིག་གཞས་བཏང་། ཡོད་ཊཆ་བྱས་མི་འདི། ཨ་ནི་འོན་འདི་གི་ཅིག་མོ་ཊི་ཝེ་ཤན་འགྲོ་རག་སོང་ར། ཡིན་ནའི་it's like ང་པར་ཕོརམ་བྱེད་ནི་ད་ཡོད་ཕྲུ་གུ་དུ་ཁ་ལ་ན་ང་མི་གཞན་པ་ག་ཅིག་སི་ཊར་འདི་ཚོ་ག་ཅིག་རྟག་པར་ལའིབ་པར་ཕོརམ་དུ་བལྟ་གི་ཡ། ང་རང་ཡིན་ནི་དུ་སིང་ལང་ནི་ཕྲུ་གུ་དུ་ར། ཡིན་ནི་ད་སོ་སོ་ག་ཅིག་ལི་མིཊ་ཧ་གོ་ར། ངའི་ཨེང་ཛའི་ཊི་ཌིས་ཨོར་ཌར་འདི་གི་ང་ཧ་གོ་ཡོད་སི་ཊེཇ་ལ་འགྲོ་བ་ད་ང་ལ་བེ་སི་སི་གི་སོང་འདི་ཧ་གོ་ཡི་གོ་གི་རིསི་ལེན་འདི་ཡོད་ཁག་པོ་འདུག་མི་འདི། ཡིན་ནི་ཡང་ད་ང་ཡིན་ནི་ད་ལྟ་འགྲོ་གི་ཡོད་ལའིབ་པར་ཕོརམ་བྱེད་ག། But yeah, for me it's like really hard. མི་ག་ཤེད་ནར་ཝས་གཅིག་པོ་ཆགས་གི་རེད། ང་ལ་པེ་ནིག་ཨ་ཊེག་ཁོ་ར་རག་གི་རེད་མི་འདི། འདི་ལེ་ཝལ་འདི་ཞེ་ན་ཚ། སོང་འདི་ཧ་གོ་ཡི་གོ་གི་འགྲོ་གོ་ར། I don't know. ང་མི་འདི་ཚོ་ལ་ཌིས་ཨ་པོའིན་ཊི་བྱེད་ནི་འགྲོ་གི་མི་འདུག་ཁོང་ཚོ་པེ་ཤ་སྟེར་ནི་ལེ་གོ་ར། ཤོ་ཡག་པོ་ཅིག་སྟེར་ནི་འགྲོ་གི་འདུག་ར། ཤོ་ཡག་པོ་སྟེར་མ་ཐུབ་ན་ང་ནང་ལ་འགྲོ་ནི་ངུ་གི་ཡ། འདི་ཡག་པོ་བྱུང་མ་སོང་ལ་ནི་ང་རང་འགྲོ་གི་འདུག་སོ་ཡ། རེད་རེད། ད་སིང་གར་ཅིག་ཡིན་ན་རེད། ད་པིག་ཅར་འཁྲབ་མཁན་ཅིག་ཡིན་ན་རེད། ཅིག་ད་བེད་ག་བ་ལ་འགྲོ་ནས་ད་སག་སེས་རང་ཆགས་མ་རེད། མཚམས་མཚམས་ཡག་པོ་ཡོང་གི་མ་རེད། So you know ཁྱེད་རང་གིབ་ཨབ་ཅི་བྱས་ཡོད་མ་རེད། ཁ་ཅིག་ད་ཁྱེད་རང་ཨར་ཊིསི་ཆགས་ཚར་བ། ཁྱེད་རང་ལ་ཁ་ཕེ་ཨིན་སི་པི་རེ་ཤན་བྱེད་མཁན་གིབ་ཨབ་ད་ང་བྱས་མེད། Yeah. Keep rocking ལབ་ཆོག Yeah, thank you. ཤི་མ་ཤི་བ་ངས་ནི་གིབ་ཨབ་བྱས་མེད། ང་ཆུང་ཆུང་ནས་གིབ་ཨབ་བྱས་དགོས་མེད་མ་ཤི། ཨ་ནི་ཡ་ང་ཁྱེད་རང་ཁ་སང་སྙིང་རྗེ་ལའིབ་ནང་སླེབས་བསྡད་ཤག་ཡ། ང་གི་ལྟ་ཡིན་པ་ཁྱེད་རང་གི་སྙིང་རྗེ་བེད་ཁོ་རང་ཁྱེད་རང་གི་ད་མི་ཚང་མི་ད་ཨོལ་མོ་སི་ད་ཕྱེད་ཀ་ཚང་མ་ངས་ཁྱེད་རང་གི་ད་ཅིག་ད་ཨི་ནོ་སེན་ཅིག་ད་ཁྱེད་རང་ག་ཅིག་ད་ག་རེ་ཡོད་ན་ཚང་མ་ལབ་བཞག་མཁན་ཅིག་རེད་ད། འོན་ཏེ་ད་ང་ཡོད་ན་འགྲོ་དུས་ཡ་མི་མང་ཆེ་འོན་ཏེ་རེད་བསམ་གི་འདུག་ང་ཁ་ད་གོ་ང་ལའིབ་ནང་འགྲོ་ཡིན་པ། ལའིབ་འགྲོ་ར་ངེད་ཀྱི་ད་ང་སང་ཉིན་ཊིབ་ཅིག་མཉམ་པོ་ཨིན་ཊར་བིའུ་སླེབས་ཀྱི་ཡོད། ཁྱེད་རང་ཚོ་དྲི་བ་འགྲོ་ཡོད་ན་ལབ་ད་ལབ་པ། མང་ཆེ་གི་དྲི་བ་ད་ཅི་མི་འདུག་ར། ཨེ་པི་རི་ཤི་ཨེཊ་འགྲོ་རང་ཞིག་ང་མོ་ཀེ་རེག་ཊར་ཡོད་ན་ཁ་ནས་ལབ་ཤོག་ར་ཧ་གོ་ར་ད་དྲི་བ་ཡོད་མ་རེད། མོ་ཀེ་རེག་ཊར་ཡོད་ན་འགྲོ་ཤ་མོ་ཡ་མི་ཚོགས་འགྲོ་ཅི་ཡ་ན་འགྲོ་འདི་འགྲོ་ལས་ད་ཚང་མ་འོ་འདི་འགྲོ་སོ་ཡ། མཚམས་མཚམས་ཡག་པོ་མི་འདུག་ཡང་ཁ་བདེ་དྲགས་ན་ཁ་ནས་གང་བྱུང་མང་བྱུང་ལབ་ཤོག་གི་ད། མཚམས་མཚམས་རྗེས་ལ་རི་གྷི་རེཊ་བྱས་བྱས་ཡིན་ན་ང་བསམ་བློ་མ་བཏང་ནས་ལབ་ཤེས་ཀྱི་ཡ། མཚམས་མཚམས་ཡང་འོན་ཏེ་གནོད་ཡང་སྐྱེལ་གྱི་འདུག་མཚམས་མཚམས། But yeah, overall I'm happy with how I am. རེད་རེད་སྙིང་རྗེ། ཨོ་ཁེ། ད་ད་ལྟ་ཊིབ་ཅིག་གི་ཁོང་ད་ངས་ད་ལྟ་ཡུ་ཊུབ་སྒང་ལ་དྲི་བ་དྲིས་ལན་འདི་ད་ངེད་ཀྱི་དྲི་བ་10་འདི་ཚར་སོང་ར། ཨ་ནི་མོ་རང་ཡིན་གྱི་ད་ཤེར་ཡས་ཡག་པོ་བྱས། ད་ངེད་ཀྱི་མོ་རང་གི་ད་ལྟ་འདི་ལ་སོང་ཡུ་ཊུབ་མོ་རང་གི་ཡུ་ཊུབ་ཆེ་ནལ་འདི་ད་མོ་ལོ་10་སྔོན་ལ་མོ་གི་འགོ་བཙུགས་ཡོད་འདྲ་བོ་ཅིག་ལབ་སོང་ཡ། ད་ངེད་ཀྱི་ད་འགོ་ངས་ཁྱེད་རང་གི་ཡུ་ཊུབ་འདི་སར་ཆ་ད་བྱས་ཡིན་པ། ད་ཨ་ནི་ངེད་ཀྱི་མོ་རང་གི་ད་འགོ་བཙུགས་དུས་སྐབས་སུ་བི་ཌི་ཡོ་ཁ་ཤས་ཤིག་འདུག་འོ་དེ་ངེད་ཀྱི་ཏིས་ཀི་ལིབ་འདི་ཏིས་ཆུང་ཆུང་ཅིག་བཟོས་ནས་ངེད་ཀྱི་ཁྱེད་རང་ཚོ་ལ་སྟོན་ཡིན། ཀི་ལིབ་འདི་སྐར་མ་1་དང་སེ་ཀེན་18་ཁ་ཤས་ཤིག་འདུག་སོ་ཁྱེད་རང་ཚོ་ད་མོ་གི་ཡུ་ཊུབ་ག་འདྲས་ཕྱིན་འགོ་བཙུགས་འདུག་ང་ད་ཧང་སང་ཡ་ད་མོ་ཅིག Yeah. འདི་ར། ཨོ་ཁེ། ཡ་ངས་འདི་ག་ཞིག་འདི་བྱེད། ད་ང་ནའིཊ་མེར་རག་ས་རེད་ད་རྗེས་ལ་གཉིད་ཤོར་ས་མ་རེད་ད། ང་རང་རྙིང་པ་འདི་ཚོ་ལྟ་གི་མེད། ངོ་ཚ་གི་འདུག་ལྟ་ར། དོ་མཉམ་ ཡག་པོ་ད་ཡ་ཡ་སོ་སོ་འདི་ར་མེ་མོ་རི་ར་ཁྱེད་རང་གི་འདི་ཨ་ནི་ངའི་བི་ཌི་ཡོ་ཁ་ཤས་སྟོན་རྒྱུ་འདི་མོ་ཁ་ཅིག་ད་ལོ་8་9་10་ངའི་ཁ་ཅིག་རོ་རེད་ཤག་ཟེར་ངའི་གི་སེ་ལེག་ཡག་པོ་དཔེ་འདུག་ཧང་སང་ཡ་འདུག་ཡ། ང་ངོ་ཚ་གི་འདུག་ནས་བསུབ་མེད་ར། ཁ་ཅིག་བསུབ་མེད་ར་ན་མི་འདི་ཚོ་གི་མཐོང་གི་ར་ང་གང་ཚིག་བེ་ཊར་ཆགས་ འོ་ཅི་ལྟ་ལ་ཡ་ཡ་ འོ་ཅི་ཤ་ཤ་བསུབ་ཡ་ཤེས་འདུག་ཡ། ཡག་པོ་འདུག་བསུབ་དགོས་ཡ་མི་འདུག་ཨོ་ཁེ། ད་ང་ཚོ་ཡ་ད་འདི་རྗེས་ལ་rapid fire question ཡིན་ད་ལ། ཨོ་ཁེ། ད་འདི་ཚང་མ་ཀོ་ཤན་འདི་ཚང་མ་འདི་ད་ནོར་མལ་ཀོ་ཤན་འདི་འདྲ་ད། ཨོ་ཁེ། ཡུ་ཊུབ་གི་འདི་ཡོད་མ་རེད། འབྲེལ་བ་ཡོད་མ་རེད། So, who is your celebrity crush? G-Dragon. Korean ལ་བོའི་བེན་ཅིག་ཡོད་རང་འདི་བུ་འདི། Something you can't live without. iPhone, phone. Okay. Favorite song of yours? ངས་ལ་ཅི་ངས་ཅི་ཡུ་ཊུབ་ནང་ལ་ཊིབ་ཅིག་Tibetan rap ལ་ཁྱོད་རང་ཁོང་ཚོ་སྐད་ཆ་མ་ཉན་ལ་ངས་བཤད་རྒྱུ་རང་འདི་ང་རང་ལ་ཕེ་ཝ་རིཊ། Okay. Favorite Disney character? ཌིས་ནི་སུ་ཟེར་དང་མང་པོ་ལྟ་གི་མེད་འགྲོ། ལྟ་གི་མེད། ཨོ་ཁེ། ཨེག་ཛམ་པལ་དེ་དང་ཧ་གོ་སར་ང་ཧ་གོ་མེད་སུ་ཟེར། སི་ཀིབ་བྱེད་ན་འགྲིག་རེད་མ་ང་འདི་ལྟ་གི་ལྟ་གོ་སར་འདི་ཅི་འདི་ཧ་གོ་མེད། སི་ནོ་ཝའིཊ་ལ་ཤོག It's okay. ཨ་ཡ། Okay. Favorite food? Favorite food ང་ཨ་ཊ་གི་བཟོས་རྒྱུ་ཁ་ལག་ཚང་མ་ཡག་པོ་མཐོང་འདུག་བག་ལེབ་དང་མི་འདི་པུ་རི་དང་མོག་མོག་ཨ་ཊ་གི་བཟོས་རྒྱུ་ཚང་མ་སོ་ཀེག་འདུག Okay. Last person you texted? Of course, དགེ་ལེགས་བསམ་འཕེལ། What's your nickname? ནིག་ནེམ་འགྲོ་ད་མེད་ད་ང་ལ། ངས་མ་ཆུང་ཆུང་སློབ་གྲྭ་བ་དུ་མང་པོ་ཡོད་ད་ད་ལྟ་ད་མི་འདུག་ཆུང་ཆུང་བ་དུ་ང་ལ་མེ་གི་ནུ་རོས་འགྲོ་མང་པོ་ལབ་ངས་ད་ཡོད་སུ་ལུ་ཡ་ཟེར། Okay. Okay, what's your favorite drink? ང་ཇ་ཡོད་ཨེ་ཌིག་ཡ། ཇ་ཡོད་དགའ་པོ་བྱེད། རྒྱ་གར་ཇ། ལོག་ད་ཇ་འཐུང་བསྡད་ཇ། ཡ་ཇ་ཡོད་ཞིམ་པོ་འདུག Okay. What's a weird habit of yours? ཨོ་འདི་ལྟ་ཡོད་མང་པོ་ཡོད། ང་འདི་མིག་ཨ་ནི་མིག་བཙུམ་རྒྱག་དགོས་ཡོད་ར། When I get excited, so མི་འདི་ལ་ཙམ་ཙམ་ཡོད་དོ་ཉོ་མཐོང་གི་འདུག་ང་འདི་ཀོན་ཊོལ་བྱེད་ཐུབ་མི་འདུག་མི་འདི་ཨེག་སའིཊ་ཆགས་དང་སྒྲུང་བཤད་ནི་ཁྲོ་བ་དང་མིག་ཨེ་ཞེ་ན་ཟོ་པོ་ཕྱིན་འདི་ཡ། So it's one of the weird habit of mine. Okay. What's your biggest fear? ངས་ཀྱི་ཨེང་ཛའི་ཊི་འདི་ཙམ་ཙམ་ང་རང་བསད་ཀྱི་རེད་བསམ་གྱི་འདུག་མི་འདི་འདི་ཀླད་པ་དེ་ཌརཀ་ལ་འགྲོ་ད་སོ་ཡ། Yeah, yeah. Okay. Have you ever met any celebrities? Not really. ད་བོད་པ་སེ་ལེ་བྷི་རི་ཊི་བརྩི་གོ་མ་ར་ཡང་། གཞན་པ་ད་ག་རེ་ན་འདི་སུ་རེད། No, not really. Okay. Favorite perfume? ང་པར་ཕིའུམ་བྱུག་གི་མེད། No? ཁྱོད་ལ་ད་ཤ་ནེལ་ག་ཅིག་དྲི་མ་ཡག་པོ་མཐོང་འདུག་ཏིས་དྲི་མ་སྔ་མོ་ང་སྔ་མོ་དེ་ཚོ་དགའ་གི་མེད་ར། ཏིས་ག་རེ་ག་ལོ་སིམ་པལ་དྲི་མ་དེ་ཚོ་ཡ། Okay. Who is your favorite singer? ང་གཞས་ཉན་གི་མེད་ད། ཨོ་རི་ཡ་ན། ཨོ་ཚང་མ། Okay. Okay, what's your favorite destination for holiday? Destination. ང་སྔོན་མ་ནས་ཀོ་རི་ཡ་ལ་ཡོད་འགྲོ་ནས་འགྲོ་འདུག་འགྲོ་ཡ་རག་མ་སོང་། དགེ་ལེགས་ཨམ་ཅོག་ཡག་པོ་ འགྲོ་ཚར་ཡོད་རེད་ཡ། འགྲོ་ནས་འགྲོ་ཡོད་རེད་ཁར་གོ་སོང་། འགྲོ་ཚར་ཡོད་ནང་ནས། I don't know. རྒྱ་གར་སྐྱིད་པོ་འདུག་རྒྱ་གར་འགྲོ་ནས། Okay. What's your hidden talent? Hidden talent? Oh, yes. ང་ཨེག་ཊིང་ཡག་པོ་བྱེད་ཤེས་ཀྱི། Oh wow. ད་དེ་རིང་ ང་སྤྱི་འཇུག་ལ་ཚོ་ཨེག་ཊྲེས་ས་ནི་གྲོགས་དང་ཆ་ར་མ་སོང་། Best gift you have ever received? Best gift. ང་ལ་དྲན་གྱི་མི་འདུག་ཡ། ཨོ་གི་རེད་མང་དྲགས་ནས་ཟེར་འདུག་ཅི་ཟེར་ཅི་ཐུབ་མི་འདུག་ངའི་མེ་མོ་རི་ཡོད་སྐྱོ་ཡོད། ད་ངའི་དགའ་བོ་དང་ཤོས་དེ་གི་སྐེ་ལྟ་ཡ་རོ་ཅིག་ཉོས་ནས་བལྟས་ཡིན་བསམ། སྐེ་ལྟ་ཡ་དང་ཚིག་གོ་དེ་མེ་ཅིང་རོ་ཅིག་ཉོས་ནས་བལྟས་སོང་དེ་ཡག་པོ་མཐོང་སོང་། Okay. What's the most useless talent you have? Useless. I don't know. ང་རང་ངའི་ཇ་བཟོ་སྟངས་སི་ཀིལ་སི་དེ་ཡག་པོ་ཡོད་རེད་བསམ་གྱི་འདུག་ར། ཡིན་ནའི་ངས་ཇ་བཏུང་མཁན་སུ་ཡང་ཅིག་མིན་ད། So yeah, this useless. ཇ་ལ་ག་ཅི་མ་ཅི་བླུགས་ནས་ཟེར་གི་ཡ། ཡིན་ནའི་བཏུང་མཁན་མི་འདུག What's your favorite summer activity? Summer. ད་ག་ཕྱི་ལོགས་ལ་གོམ་པ་རྒྱག་འགྲོ་རྒྱུ། Okay. མ་གཞི་ང་ཚོ་མང་པོ་མང་པོ་ཨེག་ཊི་བི་ཊི་འདྲ་བོ་བྱེད་ཀྱི་མེད། ང་ནང་ལ་འཛུལ་བསྡད་དེ་ཡོད། Okay. ད་rapid fire འདི་ཚར་བ་བྱེད་ར། ཡ། ཨ་ནི་ད་ངས་ཁྱེད་རང་ལ་སར་པ་རའི་ཛི་ཡང་ཆུང་ཆུང་ཅིག་ཡོད་ད་ལ། Oh. Oh, you did. So I hope you like. ཁྱེད་རང་གི་རྣ་བ་འགྲོ་བའི་རེ་བ་ཡོད། Just wait. དེ་ཡིན་པ་འགྲོ་ད་གེ་སི་ད། ང་ད་ག་རེ་པེ་ཤ་ཐོབ་རེད་མ་ར། What? ང་ད། ཅིག་ཅིག་སར་པ་རའི་ཛི་པེ་ཤ་ཅིག་པོ་ཡིན་པ་འདྲ། ཨ་ཡ་ཅིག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  Okay, okay, okay. I will show you. དགའ་དགའ་ཕེབས་རེད་ད། ཊིབ་ཅིག་གཉིས་ཀ་ལ་ཉེ་ཆོག་བཀྲ་ཤིས་བདེ་ལེགས་མང་པོ་ཡོད། ངས་ཊིབ་ཅིག་ཁྱེད་རང་དངོས་གནས་ཤེས་སོང་། མི་མང་པོ་ལ་ཨིན་སི་པ་ཡར་བྱེད་དགོས་རེད་འོ་ན། ང་ཡི་ཁྱེད་རང་ཤེས་དཔེ་ཡག་པོ་མཐོང་འདུག་ཊིབ་ཅིག་ཁྱོད་ཨ་སྒུག་ཡོད་རེད། ཁྱེད་རང་གཉིས་ཨ་རོ། ང་ཁྱོད་ཨ་རོ། I'm always there for you. ཨ་ནི་ཨ་རོ་ང་གཉིས་ད་ལོ་གཅིག་བྱས་ན་མགྱོགས་མགྱོགས་གཞས་མཉམ་དུ་བཟོས་ཡ་འདི་གཞས་སིང་ཚོ་ཡོང་ནས་གཞས་like་2020ག་ཅིག་ཧིཊ་ཅིག་བཟོས་ཡ་འདི་ཨ་རོ། ཨ་ནི་སུད་སི་ཡོང་ན་སྦེལ་ཇམ་ཡོང་ན་ལྟ་གི་རེད་ཆོག་རོ། ཨ་རོ་ལྕགས་པོ་ཆེ། ཨ་ནི་དགའ་དགའ་ཕེབས་མི་ཁྱེད་གཉིས་ཀ་བཀྲ་ཤིས་བདེ་ལེགས་མང་། Oh, thanks, man. Yeah, ང་ནི་ཤེས་སུ་གི་སུ་གི་རེད་ནས་ད་ལྟ་བར་དུ་ཟེར་ར་མ་ས། But yeah, thanks, thank you if you're watching. Yeah, okay. ངས་ཁོང་ལ་སྙིང་རྗེ་རི་ཀུ་ཨེ་སི་ཊི་བྱིན་པ། རི་ཀུ་ཨེ་སི་ཊི་བྱས་པ་དང་ལམ་སང་ཁོང་ཡང་ལམ་སང་སྙིང་རྗེ་ཡིན་དང་ཡིན་གསུངས་པ། ཁ་སང་འདི་སྔོན་ལ་ངེད་ཀྱི་བི་ལོག་གར་གཅིག་ཁ་ཅིག་ཁོང་གི་ད་ལྟ་བསྟན་ཀུན་གྱི་མིའུ་ཛིག་བི་ཌི་ཡོ་ཅིག་འདུག་འོ་འདི་ནང་ལ་བུ་ཅིག་ཡོད་རེད། ཁོང་ངའི་སི་ཛན་1་ལ་སླེབས་རེད། ཁོང་སྐབས་སུ་ཡང་ངས་བསྟན་ཀུན་ལ་རི་ཀུ་ཨེ་སི་ཊི་བྱས་ཡིན་པ། ཨ་ནི་འོ་དེ་དུས་བསྟན་ཀུན་གྱིས་སྙིང་རྗེ་བཏང་ཐུབ་མི་འདུག་གང་ཞིག་དུས་ཚོད་དང་དེ་ཁོང་ཚོ་དམག་མི་རོ་ཨ་ཁག་པོ་དང་དེ་བཞིན་ད་ངས་དེ་དང་པོ་རི་ཀུ་ཨེ་སི་ཊི་བྱས་ད་ང་ཡིན་གཅིག་མིན་གཅིག་བཏང་ཡིན་ད་ལ་ཁྱོད་རང་སྙིང་རྗེ་ང་རི་ཀུ་ཨེ་སི་ཊི་མང་པོ་བྱས་སོང་ལ་སྙིང་རྗེ། Okay, okay, thank you. བཏང་སོང་། Yeah. Okay, and the next ང་ཚོ་གི་last session འདི་ག་རེ་ལབ་ན་this or that ད་གཉིས་ནང་གཅིག་ད་མེད་བྱས་ར། གཞས་བཏང་ཡ་དགའ་བོ་ཡོད་གཞས་འཁྲབ་ཡ་དགའ་བོ་ཡོད། འཁྲབ་ཡ་དགའ་ཡོད། Oh. Okay. Comedy movie དགའ་ཡོད། Emotional movie དགའ་ཡོད། Comedy, of course. Okay. Movie theater or Netflix? Movie theater, popcorn ཞིམ་པོ་འདུག movie theater ལ་popcorn བཙོང་དང་། popcorn ཆེད་དུ་རེད་ཡ། Netflix. Okay. Sweet or spicy? གཉིས་ཆ་དེ་གམ་སི་དགའ་བོ་ཞིག་མེད། ཡིན་ནའི་choose བྱས་ན་I think sweet. Okay. མོག་མོག་ཡ་ལ་ཕིང་། ལ་ཕིང་། Okay. Okay. Home food ཡ་street food? Street food. ཡིན་པ་ར། ང་རང་ཁ་ལག་བཟོ་སྟངས་ཤེས་ཀྱི་མེད་པ་བྱས་ནས། Okay. Summer ཡ་winter? Yeah, summer, of course. Summer ཉི་མ་གི་དེ་positive འགྲོ་སྲིད་དང་ཡག་པོ་འདུག Okay. ཨ་ནི་okay ད་last question འདི་ཡིན་ད་ལ། Are you single or relationship? Single in relationship, in a relationship? Relationship ཡིན། Okay. So ད་དེ་ད་ཚང་མ་ཧ་གོ་གི་ཡོད། ཁྱོད་རང་གི་vlog ནང་ལ་མང་པོ་བླུག་གི་ཡོད་ར། ད་ངེད་ཀྱི་ཡང་མི་ཧ་མ་གོ་ནི་ལབ་ན་ཡག་པོ་མི་འདུག So ད་ཁྱོད་རང་གི་ཚང་མ་ཧ་གོ་གི་ཡོད་relation དེ། ཨ་ནི་ཡ་འོ་དེ་ཁ་ལ་ཁྱོད་རང་གི་ད་any message to him? ཁྱང་ག་ལ་ཡོད་ཁོ་ར། དེ་ནས་གོ་ལ། ཨ། གར་དགེ་ལེགས་ར་ལན་པས། ཡ། ཨེ་ལས་མེད་ཁོ་ཡིན་འདུག་རྟག་པ་སྐད་ཤིག་ཡ། དགེ་ལེགས་ལྟ་ཡ་ན་བཀྲ་ཤིས་བདེ་ལེགས་སྐུ་གཟུགས་བདེ་པོ་ག་ནས་མ་བརྗེད་རེ་རེ། ཁོ་ལྟ་དེ་ཞུ་བ་འདུག་ཤིག་ལྟ་དེ་ད། Oh shit. ལས་ཁྱེད་ཀུ་ཤི་མེད། དགེ་ལེགས། Thanks for supporting. ཁོ་ང་ལ་རྟག་པ་སཔོར་བྱེད་ཀྱི་འདུག་ང་ལ་ཕི་རི་ཌམ་མང་པོ་སྟེར་གྱི་འདུག་རི་ལེ་ཤན་ཤིབ་ལ་འདི་ངས་ལ་ཏིས་ཀོན་ཊོ་ལིང་འགྲོ་ཡོད་རང་ངའི་དགའ་བོ་དེ་ཚོ། ཨ་ནི་ཁོ་ག་རེ་ག་བ་འགྲོ་ལ་ནས་འགྲོ་ཆོག་ཆོག་འགྲོ་རེ་ཤི་ར་ཁ་ལོ་ཏིས་བསམ་བློ་བཏང་སྟངས་དེ་ཚོ་ཏིས་ཨོ་པན་མའིན་ཌེཌ་ང་འགྲོ་འདུག་ར། So ཨ་ནི་འགྲོ་ཕུ་ར་ར་ང་དགའ་སི་ལགས། So thank you. Okay. ཨ་ནི་ཁྱེད་གཉིས་ད་ཁྱེད་གཉིས་ག་དུས་ཐུག་ད། ཁྱེད་གཉིས་ when you meet? ད་འོང་དེ་དྲན་པ་མི་འདུག་ཨོ། ལོ་ཨོ་འགྲོ་ས་ར། I don't know. ལོ་5་ལས་ད་མང་བ་འགྲོ་ཡིན་ཟེར། ང་དེ་ཁོ་ལ་ཕེ་སི་བུག་ལ་ཐུག་ས། Yeah. Okay. ཕེ་སི་བུག་ནས་ཐུག་རྒྱུ་རེད་འདུག་ད་ད། སིང་གལ་འདུག་གྲོངས་ཤེས་མ་འདུག Okay. So ང་ལ་ད་ལཱསི་སར་པ་རའི་སི་ཞིག་ཡོད་ར་ཁྱེད་རང་ལ། ཨ་འདི་རྗེས་ལ་ང་ཚོ་ཨ་ནི་རྫོགས་པ་བྱེད་མ་ར། Okay. Oh my God. ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ལ་དགེ་ལེགས་བསམ་འཕེལ་ཟེར་གྱི་ཡོད། ད་རིང་ཐེངས་གཅིག་གི་གཞས་གང་སྐོར་ལ་བཟོ་རོགས་ཞེས་བཏང་ནས་སུ། ཨ་ནི་མོ་གཞས་གང་ལ་དཀའ་ལས་རྒྱག་སྟངས་དང་ཚང་མ་ལ་ང་མོ་དངོས་གནས་པར་བྱེད་ཡོད། ཨ་ནི་མོ་གཞས་ཨ་འདྲ་སུའི་ནང་ན་བུ་མོ་ཡང་དུས་ཚོད་སྟོན་གྱི་རེད། མོ་རང་དུས་ཚོད་སྟོང་པ་ཤོར་ཡོད་མ་རེད། ལས་ཀ་ཚར་ཡས་ལས་ཀ་མི་འདུག་བསམ་པ་མོ་ཡང་མེད་ན་མོ་རང་ཨ་མ་གྲོངས་ཡོད་རེད། ཡང་མེད་ན་མོ་རང་གཞས་བཟོ་བ་རེད། ཨ་ནི་མོ་རང་ལས་རིགས་དང་བེས་དང་ཚང་མ་མོ་རང་ཐབས་ཤེས་བྱེད་ཡོད་རེད། ཨ་ནི་ག་རེ་སི་ཊུ་ཌི་ཡོ་ལ་འགྲོ། མོ་རང་གཅིག་པོ་འགྲོ། ཨ་ནི་བི་ཌི་ཡོ་ཨེ་ཌི་ཊིང་དང་ཚང་མ་མོ་རང་བྱེད་ཡོད་རེད། མོ་དཀའ་ལས་དཔེ་ཡག་པོ་རྒྱག་ཡོད་རེད། ཨ་ནི་པྲའུ་ཌི་བྱེད་ཡོད་མོ་ལ། མོ་ལ་ཚང་མ་རྒྱབ་སྐྱོར་བྱེད་ཡོད་དང་སོང་ལ་ཚང་མ་ལ་ཐེང་ཀིའུ་ཞུ་གི་ཡོད། Thank you. ཁོ་བ་གི་སྐད་ཆ་དེ་སུ་དབང་གིས་གོ་ཡོང་མ་ལོ། ང་ཡང་གོ་མ་སོང་། ཁ་ཤས་ནས་ཁོ་བེག་གྲའུན་ཌི་བཤད་འདི་སྐད་ཚ་ཞིག་འདུག Yeah. ཁྱེད་རང་གི་དཀའ་ལས་རྒྱག་སྟངས་འགྲོ་ཏིས་ལས་ཡ། གོ་མ་སོང་། ང་ཚོ་ཅི་གོ་མ་སོང་ལས་ཡ་ཅི། Yeah, ཏིས་ཏིས་མོ་དཀའ་ལས་རྒྱག་གི་ཡོད་རེད་ལས་ཅིག་ཅིག་ཡ། ཨ་ནི་མོ་དུས་ཚོད་ལས་ཀ་ལ་འགྲོ་གི་ཡོད་ལས། མོ་དུས་ཚོད་སྟོང་པ་ཏིས་ཆ་ན་མོ་བསྡད་བསྡད་ཀྱི་མ་རེད་ལས། ཡང་མིན་ན་ཨ་མ་ལགས་ཐུག་ག་འགྲོ་གི་རེད། ཡང་མིན་ན་མོ་མིའུ་ཛིག་བི་ཌི་ཡོ་ལ་མོ་ལས་ཀ་མང་པོ་བྱེད་ཀྱི་རེད་ལས་ཡ། So ཁོ་གི་ཕིལ་པྲའུ་ཌི་བྱེད་འདུག་ལས་ཁྱེད་རང་ལ། ཨ་ནི་ཁྱེད་རང་ you know མུ་མཐུད་ནས་ཁྱེད་རང་བྱེད་རོགས་གནང་ལས། ཨ་ནི་ཕེན་ཚང་མ་མོ་ལ་ you know continue support བྱེད་རོགས་བྱེད་ད་ལས། Okay, okay. Thanks, thanks. ཁྱེད་རང་བེད་སྤྱོད་དེ་དགོས་ན་ངས་བཏང་དགོས་ད་ཡང་། མོ་མོ། What a nightmare, right? Okay. ཡིན་ནའང་ང་དེ་དུས་ཚོད་འཕྲོ་བརླག་བཏང་ཡ་དགའ་བོ་མེད། འོ་ཆེ་ནས་དུས་ཚོད་ཝེ་སི་ཊི་ཆགས་ར། ང་སོ་སོ་སོ་གིལ་ཊི་ཕིལ་བྱེད་ཀྱི་འདུག་སོ་ཡ། རྟག་པར་སྟོང་པ་བཟོ་གི་མེད། འདི་གཅིག་བྱེད་དུ་ཡོད་རྟག་པར། Okay. ཨ་ནི་ཁོ་རང་གི་ད་མེ་སེ་ཇི་དེ་འདྲ་ཞིག་ཁྱེད་རང་ལ་བསྐུར་ནས་ཁྱེད་རང་ག་འདྲས་ཕིལ་ག་འདྲས་ལས་ད། How you feel? ཡ་ཡག་པོ་ཡག་པོ་རོ་ཙང་སོ། ཨེ་ནི་འགྲོ་ད་ལ་ཐུག་མར་བསམ་སོ། ཁོ་སྐད་ཆ་བཤད་སྟངས་ལ་ཐུག་ཡོད་མ་རེད་ང་རོ། ད་དེ་གཅིག་ག་ལ་མིག་ཤེལ་དང་ཞྭ་མོ་རོ་གོན་དང་ཡག་པོ་གཏོང་སྟེ་སི་ཀེར་བྱེད་དང་། དེ་ལས་རེད་རེད་ཡིན་ཅེ། ད་ང་ཚོ་འགྲོ་ཡིན་ན་ཡང་ཨེ་པི་རི་ཤི་ཨེཊ་བྱེད་མཁན་ད་མང་པོ་ཡོད་དེ། ཡང་ཡིན་ན་གཅིག་གཅིག་ཐུ་རུ་ནས་མང་ང་ཨེ་པི་རི་ཤི་ཨེཊ་བྱེད་ད་མེ་སེ་ཇི་འགྲོ་འདི་བཏང་ན་སོ་སོ་ཏིས་ཕི་ལིང་མང་ང་ལིག་ད་ཡག་ག་འདུག་འོ་དེ་བྱེད་ངས་དེ་ག་ས་དེ་ཏིས་ཅིག་སར་པ་རའི་སི་ཁོ་རང་ལ་ངས་རི་ཀུ་ཨེ་སི་ཊི་བྱིན་པ་ཁོ་སྙིང་རྗེ་ལམ་སང་བཏང་སོང་ཡིན་ཅེ། So yeah, thank you དགེ་ལེགས། ཁོ་རང་རྩ་དེ་བཞག་པ་ལ་ཐུགས་རྗེ་གནང་། དགེ་ལེགས་དང་thank you སྙིང་ག་ལ། Yeah, thank you. དེ་རིང་གི་ད་ Talk Show with Tip Chick Season2་ནང་ལ་ཨ་ནི་དེ་རིང་འདི་ག་ཡིན། ཨ་ནི་སྙིང་རྗེ་ཊིབ་ཅིག་ཐུགས་རྗེ་གནང་། ཁྱེད་རང་དངོས་གནས་ཡར་ལངས་ལངས་ག་ལ་ཁྱེད་རང་ལན་རྒྱག་སོང་། ཨ་ནི་ང་སྐྱིད་པོ་རང་ང་ལ་ཡག་ཡོད་ས་ཅིག་ཡ་ད་ང་ཀོ་མེན་ཊི་ཅིག་ལ་བྲིས་ཤག་ང་ནར་ཝས་ཆགས་བསྡད་ཤག་ལ་བྲིས་ཤག་ང་ནར་ཝས་ཆགས་བསྡད་པ་ཕྱིན་ད་ལངས་བསྡད་དེ་དང་པོ་གོ་ནས། ཨ་ཅག thank you for inviting me and ད་ལྟ་བི་ཌི་ཡོ་ལ་མི་གཉིས་སྐད་ཆ་བཤད་ཡོད་དེ་ཡག་པོ་གཏོང་སོ། You did it for me, you know, so that means a lot, like, thanks a lot. ཨ་ནི་རང་ང་ཇི་བ་ལ་ཀོ་མེན་ཊི་བྲིས་མཁན་ཚང་མ་ཡག་པོ་ཡག་པོ་བྲིས་འདུག so yeah, thank you all. བི་ཡུ་ཝར་སི་དེ་ཚོ་ལ་ཐུགས་རྗེ་གནང་། Okay. ཨ་ནི་ཡ་ཨ་ནི་ད་འདི་ནང་ད་ལྟ་མི་450་འགྲོ། 350་འགྲོ་ད་དེ་ཤ། ཨ་ནི་ཚང་མ་ལ་ཨ་ནི་ཊིབ་ཅིག་ཕེན་ད་ཨོལ་མོ་སི་ཊི་ཊིབ་ཅིག་ཕེན་འགྲོ་ཡིན་གྱི་རེད་ར། ཨ་ནི་ཚང་མ་ལ་མོ་ལ་ད་མུ་མཐུད་ནས་མོ་ད་ ཚང་མ་གི་ཧ་ད་གོ་གི་ཡོད། ད་ང་ལབ་དགོས་ཡ་ཡོད་མ་རེད། ཁྱོད་ཚིག་ན་ད་ང་ཅིག་ཅིག་ར་ད། But ད་ངེད་ཀྱི་དེ་ཤོ་དེ་ཁྲིད་ནས་ར་ད་ང་ལབ་དགོས་ཡ་ཐུག་གོ་ར། So ཚང་མ་ལོ་སྙིང་མོ་ལ་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། མོ་རང་གི་ད་ཁ་སང་ནས་ཤེས་སོང་། ད་མོ་རང་གི་ཁ་ལོ་ཞེད་སྣང་དེ་ད་མོ་དེ་གཅིག་པུ་ད་འོ་དེ་གི་མོ་ཞེད་སྣང་དཔེ་སླེབས་ཀྱི་འདུག་ལབ་སོང་། སི་ཊེ་ཇི་སྒང་སླེབས་ཡ་ལ། So yeah མོ་འདི་ག་ད་ཞེད་སྣང་ཡོད་ཀྱི་ཡོད་ཀྱི་ལ་མོ་སླེབས་ཀྱི་ཡོད་རེད། ཁྱེད་ཚོ་ལ་ཨེན་ཊར་ཊེན་མེན་ཊི་བྱེད་ཀྱི་ཡོད་རེད། ད་ག་ནང་བཞིན་ད་མོ་གི་ཝི་ལོག་ཡའི་སྙིང་རྗེ་མོ་བླུག་གི་འདུག་ད་མོ་རང་སྣང་མེད་ཚ་མདོག་རྒྱག་བླུག་གི་འདུག་ཡ། འོ་དེ་ཡག་པོ་མཐོང་གི་འདུག་སྙིང་རྗེ་འདུག་ཡ། But real འདུག་མཐོང་གི་འདུག So ཚང་མ་མོར་རྒྱབ་སྐྱོར་གནང་རོགས་གནང་། ཨེ་ཀྱེ་ནས་ཡ་ཡུ་ཊུབ་ནང་སབ་སི་ཀ་རའིབ་བྱས་མེད་ན་སབ་སི་ཀ་རའིབ་བྱེད་རོགས་གནང་མོ་ལ། ཡ་ང་པྲོ་མོ་ཤན་བྱེད་ད་ཡ། ལགས་སོ། ཅིག་ཅིག་གཞས་ཅིག་ཡིན་ད་ལགས། ཉོ་ལ། ཟེར་ག་ཟེར་ག་ཟེར་ག་ཟེར་ཨེ་ཀྱེ་འགྲོ་བྱེད་པ་ང་བསམ་བློ་ལ་བཏང་མེད་ལ། ལ་ཤེལ། तुझे देखा सनम प्यार होता है दीवाना सनम अब यहाँ से कहाँ जाए हम तेरी बाहों में मर जाए हम। ང་རང་གཞས་མ་རེད་ནོ། ཏང་ནི་ཏོས། རང་རེད་ཤག་དངོས་གནས་རེད་ཤག Sharma, if you're watching this, I love you lot. འདི་ར་ཡ། ཅིག་ཅིག་གི་ཁྱེད་ཚོ་ལ་འདི་མང་པོ་ལྟ་ཡི་འདུག་ད་ཀོ་མེན་ཊི་མང་པོ་ལྟ་ཡི་འདུག་ད་ཡང་ངས་དེ་ནང་མང་པོ་ ཡ་བྱས་ཏིས་ཏིས་ལྟ་ཡི་འདུག་ཤེས་མང་པོ་ལྟ་ན་ཡག་པོ་ད། ཡ། ཨོ་ཀེ། ཨ་ནི་དེ་ལཱ་སི་ཊི་རི་ཀུ་ཨེ་སི་ཊི་ཅིག་ཡོད་ར། ཁྱེད་རང་གི་གཞས་ཡོད་ར། འོན་ཏེ་ཁྱེད་རང་གི་གཞས་ནང་ནས་ཁྱེད་རང་གཞས་ཡག་ཤོས་ཅིག་ཏིས་ཅིག་བཏང་རོགས་བྱེད་ད། ལན་ཁ་ཤས་ཤིག་པི་ལི་ཛི། ཁོང་ཚོ་སྐད་ཆ་མ་ཉན། སྒྲུང་རྫུན་མ་མ་གཏོགས་ཡོད་མ། སྡུག་པོ་མང་པོ་མྱངས་ཚར་ཡིན་ང་རང་གི་བུལ་ཤིཊ་དགོས་མ། རང་ལ་དཀའ་ངལ་གཅིག་པ་ར་ཡིན་ན་ད་ལྟ་འཛམ་གླིང་འདི་ན་ཡོད་མ། ད་ལབ་དགོས་མ། ང་ལ་དུས་ཚོད་མེད། མི་ཚེ་སྐྱིད་པོ་བྱས་ནི་བསྡད་ཡ་ཡིན། Wow, wow, wow. དགོས་ཡོད། ང་རང་ཤི་ཡོད་དགོས་ཡོད། ཨོ་ཁེ། ཨ་ནི་ཡ་ཨ་ཚ་སི་ཅིག་ཅིག་དེ་རིང་ཨ་ནི་ངེད་ཀྱི་ད་ཊོག་ཤོ་གི་ད་ག་ག་ཕེ་མི་ལི་སི་ཛན་2་ནང་ལ་ཨ་ནི་ཁྱེད་རང་སླེབས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། Thank you so much for coming. The invite. ཨ་ཅག་རང་གདོང་པ་ཕ་རེན་ལི་སོ་བི་རང་འོང་འདི་ལ་ནི་ཐུགས་སོ་ཤིན་ཏིས་ནར་ཝས་དེ་ཉུང་རོ་ཆགས་མིན་འདུག་ཡ་ངས་དང་པོ་ལ་ས་ངས་ཕ་རེན་ལི་འདུག་ནར་ཝས་ཆགས་ཡོད་མ་རེད། ཕ་རེན་ལི་འདུག་ཨོ་པན་སོ་འདུག་ང་ལ་ཏིས་ནར་ཝས་ཉུང་རོ་སོ། So thank you for that good energy, you know, positive energy. So yeah. ཐུགས་རྗེ་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། And thank you. Bye bye. Thank you. Bye bye. Take care. མི་ཚང་མ་ bye bye. Bye. Oh, so cute she is. Season talk show with Gaga family. Oh, གང་ནས་མ་མེ་མང་ང་ཞིག་ལི་མེ་སེ་ཇི་འགྲོ་ཡོད། So talk show with Gaga family season་2་གི་ནི་ཨེ་པི་སོ་ཌི་ཨེ་པི་སོ་ཌི་ལབ་པ་ར་ད་ཨེ་པི་སོ་ཌི་ལ་འཇོག་ཚོར་ཤག་ཉི་མ་དང་པོ་དེ་ནི་ང་ཚོས་ཀྱི་ད་བོད་པ་ནང་གི་གཞས་མ། Tibetan rapper ཨ་ནི་ཅིག་ཅིག་བྱས། ད་ག་ནང་བཞིན་གཞས་མ་གཅིག་པུ་མ་རེད། མོ་བི་ལོ་གར་ཅིག་རེད། མོ་གི་ཡུ་ཊུབ་ནང་ལ་བི་ལོག་བཟོས་ནས་མོ་ལོ་10་སྔོན་ལ་མོ་ཡི་བི་ལོག་བཟོས་འགོ་བཙུགས་ཡིན་ལ་སོ་སོ། Hats off.